ང་སྔོན་མ་ཅིག་དྲན་མྱོང་། སྔོན་མ་ཅིག་ཏུ་ཐེངས་གཅིག་ལ་ཡ། ཨ་ནི་ད་ཉི་མ་གཅིག་ལ་ཡ། འདི་འདྲ་བྱས་པ་རེད་ཁ་སང་། མི་འཁྲུགས་པའི། བཅོམ་ལྡན་འདས་མགོན་པོ་མི་འཁྲུགས་པའི་ཅིག་ད་སྐོར་ལ་ཡ་ཅིག་གང་ལ་གང་འཚམ་རེ་ཅིག་མི་འཁྲུགས་པའི་ཆོས་སྐོར་དེ་ཚོ་ལ་ཡ། ད་གང་ཞུ་ད་དེང་སང་སྐད་ཆ་རེད་མ་སོང་ནས་ད་དེང་སང་སྐད་ཆ་བཤད་ན་ཉམས་ཞིབ་རེད། ད་སྔོན་མ་དཔེ་སྐད་ཆ་བཤད་པ་ཡིན་ན་སྐད་ཆ་བཤད་པ་ཡིན་ན་ད་རྟོག་ཞིབ་རུ་བྱས་བྱས། ཨ་ནི་ཅིག་གི་ཁ་ཤས་རྒྱ་སྐད་ཐོག་ནས་ཚུར་ཨ་ནི་མི་འཁྲུགས་པའི་མདོ་དེ་འདྲའི་ཚུར་བསྒྱུར་ཡག་དེ་འདྲའི་བྱུང་སོང་། ཨ་ནི་ད་ནང་བཞིན་བོད་སྐད་ཐོག་ལ་ཡང་བཞུགས་བསྡད་པའི་མི་འཁྲུགས་པའི་ཨ་ནི་མདོ་དང་ཨ་ནི་གཟུངས་དང་ཨ་ནི་ད་ནང་བཞིན་ཆོ་ག་དང་ཨ་ནི་ཁྲིད་དང་འདི་གི་འདི་ལས་ནས་གང་ལ་གང་འཚམ་ཅིག་རྟོག་ཞིབ་རུ་བྱ་བྱུང་སོང་། ད་དེ་ཚོ་རྟོག་ཞིབ་རུ་བྱས་པའི་རྗེས་ལ་ཨ་ནི་བཅོམ་ལྡན་འདས་མི་འཁྲུགས་པ་ཟེར། མི་འཁྲུགས་པ་ཟེར་ཡ་དེ་པའི་མཚན་ཐོགས་དགོས་པའི་རྒྱུ་མཚན་དེ་ད་གཙོ་བོ་དེ་སེམས་རྒྱུད་འདི་ནས་བྱང་ཆུབ་མ་ཐོབ་ཀྱི་བར་དུ་ཨ་ནི་སེམས་རྒྱུད་ཞེ་སྡང་གིས་འཁྲུགས་པར་བྱེད་ཀྱི་མིན། བྱས་བྱས་ཨ་ནི་དེ་འདྲ་ཅིག་གི་ཐུགས་བསྐྱེད་དམ་བཅའ་མཛད་པ་ཡིན་དུས་ཙང་ནས་ཨ་ནི། དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་ནས་སངས་མ་རྒྱས་ཀྱི་བར་དུ་ཨ་ནི་མི་འཁྲུགས་པ་མི་འཁྲུགས་པ་ཞེས་པའི་ཨ་ནི་མཚན་ཐོབ་པ་དེ་འདྲ་བྱུང་བ་རེད། ད་དེ་ནས་དེ་ཅིག་སེམས་འགུལ་ཐེབས་པར་བྱུང་། ད་དེ་ནས་དེ་འདྲ་ཤུགས་རྐྱེན་རབ་ཅིག་ཐེབས་བྱས་ད་གང་ལྟར་ཉི་མ་གཅིག་ལ་ད་དངོས་གནས་ཅིག་ཞེ་སྡང་ངམ་ཁོང་ཁྲོ་དེ་གི་དེ་ད་ཅིག་ད་དེ་མི་བཅོམ་ལྡན་འདས་མི་འཁྲུགས་པ་ནང་བཞིན་བྱས་ནས། ད་ཞེ་སྡང་དང་ཁོང་ཁྲོ་ལངས་ཀྱི་མིན། ད་སྐྱེ་བ་རྗེས་མ་དེ་ཚོ་ད་ང་ཚོས་ཅང་ཡོང་ཡ་ཅང་ཡོད་མ་རེད། ད་བློས་འཁེལ་ཡ་ཅང་ཡོད་མ་རེད་ད། སྐྱེ་བ་རྗེས་མ་ག་འདྲ་ཅིག་ལུས་རྟེན་ག་འདྲ་ཅིག་ལ་སྐྱེ་འགྲོ་གི་ཡོད། ག་འདྲ་ཆགས་འགྲོ་གི་ཡོད་ཧ་གོ་ཡ་གང་མི་འདུག་དེ་ཡིན་པས་ནས་ད་སྐྱེ་བ་ད་རེས་ལ་ཡ་ཨ་ནི་ཅིག་སོ་སོ་ད་ལྟ་ཅིག་མི་ཡི་ཀླད་པ་འདི་ཡོད་པའི་རིང་ལ་ཡ་ཨ་ནི་ད་ཅིག་ཁོང་ཁྲོ་དང་ཞེ་སྡང་ལངས་མ་དགོས་ཟེར་བྱུང་ན་ཨ་ནི་ཡག་པོ་འདུག་དེ་ལངས་མ་དགོས་ཡག་གི་ད་ཁོང་ཡག་པོ་འདུག་བསམ་པ་རེད། ད་དེ་ཡང་ཐོག་མར་ཅིག་ཞེ་སྡང་ལངས་ཀྱི་མིན་ཟེར་དང་ཁོང་ཁྲོ་ལངས་ཀྱི་མིན་ཟེར་དེ་ཕན་གྱི་མི་འདུག་བ། ག་རེ་ཟེར་ན་ད་ཁོང་ཁྲོ་དང་ཞེ་སྡང་ལ་སོགས་པའི་ད་ཉོན་མོངས་པ་དེ་གའི་དེ་ཅིག་ཁྱད་གསོད་བྱེད་ཡག་ལ་དཀའ་ལས་ཁག་པོ་ཞེ་དྲག་འདུག་བ། ཁྱད་གསོད་བྱས་ད་དེ་གའི་དེ་བས་ཁོ་ཕན་ཐོགས་མེད་པ་དེ་མེད་ཀྱང་ཆོག་པ་ཅིག་ཡིན་པ་ཅིག་གིས་ད་ཁྱད་གསོད་བྱེད་ཡག་ཁག་པོ་ཞིག་འདུག་དུས་རྒྱུན་ཅིག་མེད་ཀྱང་འགྲིག་ས་རེད་བསམ་བསམ་རུ་ཅིག་ཁོང་ཁྲོ་མ་ལངས་ནས་འགྲིག་ས་རེད། ཞེ་སྡང་མ་ལངས་ནས་ཅིག་གོ་ག་རེ་ཟེར་རེད། ཞེ་སྡང་ལངས་ན་ཡག་པོ་མ་རེད་བསམ་བསམ་རུ་ཅིག་དང་། ཞེ་སྡང་མ་ལངས་ནས་གོ་ག་རེ་ཟེར་རེད་ད། འགྲིག་གི་འདུག་བསམ་བསམ་རུ་ཅིག་ཡོད་པ་ཡིན་ནའི། གློ་བུར་དུ་ཅིག་སོ་སོའི་བློ་ལ་མ་འགྲོ་བ་ཅིག་གནས་ཚུལ་ཅིག་བྱུང་། ཡང་མིན་ན་མི་གཞན་དག་ཅིག་གིས་སོ་སོའི་བློ་ལ་མ་འགྲོ་བ་ཅིག་བྱས་ཤིག་དེ་འདྲ་ཅིག་བྱས་ཡོང་དུས་ཙང་ནས། ལམ་སང་གློ་བུར་དུ་ད། དེ་ཁོ་ག་རེ་ཟེར་ད་ཅིག་དེ་ནད་མ་སྐྱོབ་པའི་བཟོ་ཅིག་དང་ཨ་ནི་ཅིག་ལམ་སང་ཅིག་དེ་ལ་ཡ་རི་ཨེག་ཤན་ཟེར་བ་རེད། རྣམ་འགྱུར་རུ་ཅིག་མ་སྟོན་རང་སྟོན་རུ་ཅིག་དེ་དེ་འདྲ་ཅིག་གི་ག་རེ་ཟེར་ད་སོ་སོ་གོམས་གཤིས་དང་བག་ཆགས་རུ་ཅིག་ཡོད་པ་ཡིན་ཙང་དེའི་གི་ད་ངམ་ངམ་ཤུགས་ཤུགས་ཀྱི་ཡང་བས་ཁོང་ཁྲོ་དང་ཅིག་ཞེ་སྡང་ལངས་འགྲོ་ཡ་རུ་དེ་འདྲ་ཡོང་བསྡད་འདུག་བ། འདི་འདྲ་ཡིན་དུས་ཙང་ནས། ཁོ་ཅིག་ཞེ་སྡང་ལངས་ཀྱི་མིན་ཁོང་ཁྲོ་ལངས་ཀྱི་མིན་ཟེར་བ་གཅིག་པུས་ཕན་གྱི་མི་འདུག་ཁོ་ད་ཅིག་ཕལ་ཆེར་ང་ངེད་ལ་ཡང་ཁོང་ཁྲོ་དང་ཞེ་སྡང་དེ་གི་དེ་ཅིག་སོ་སོའི་གི་རྒྱུད་ཐོག་ལ་ཡང་དེ་སྐྱོན་དང་ལྡན་པ་ཡིན་པ་ཅིག་དང་། དེ་རང་རྒྱུད་དང་འབྲལ་དགོས་པ་ཅིག་ཡིན་པ་ངོ་འཕྲོད་ཡོང་ཡག་ལ་ཕལ་ཆེར་ད་ལོ་གཉིས་གསུམ། ལོ་གསུམ་བཞི་དེ་འདྲའི་འགོར་འགྲོ་འདུག་མ་གཏོགས་དེ་ལམ་སང་དཔེ་དེ་ཉི་མ་ཁ་ཤས་ནང་ལོགས་ལ་དཔེ་ངོ་འཕྲོད་ཡག་དེ་འདྲའི་ཕལ་ཆེར་ཡིན་ས་མ་རེད། ད་གང་ལྟར་ཅིག་ལོ་མང་པོ་ཅིག་ཕྱིན་ནས་དཔེ་ཉམས་མྱོང་རུ་བསགས་བྱས་ད་དཔེ་ད་གོ་ཐ་མ་ཐ་མ་དེ་ལ་ཡ་ད་དཔེ་ཉེས་པ་ཀུན་གྱི་རྩ་བ་ཟེར་ནས་འདྲ་འདུག་ཨ་ནི་དཔེ་དུག་གི་སྡོང་པོ་ཟེར་ནས་འདྲ་འདུག་ད་དེ་དཔེ་ཉོན་མོངས་པ་ཁོང་ཁྲོ་དེ་ཡིན་པ་ངོས་ཟིན་པ་བྱས་ནས། ད་དེ་ཡང་པས་ཁོ་ལ་ཡང་ཉེས་པ་ཁ་ཤས་ཅིག་ཡོད་པ་ངོ་ཤེས་པ་གཅིག་པུས་ཕལ་ཆེར་ཕན་གྱི་མེད་པའི་བཟོ་ཅིག་ཉེས་པ་ཁ་ཤས་ཡོད་ད་ཡོད་རེད་དེ་ཡང་ཁོ་ལ་ཡང་ཕན་ཐོགས་ཡ་ཅིག་ཡོད་ཡོད་རེད་བསམ་བསམ་རོ་ཅིག་ཡང་དེའི་ཟུར་དེ་ཅིག་ནི་ཅིག་བསམ་བློ་ཅིག་འཁོར་ཡོང་འདུག་བ། དེ་ཡིན་དུས་ཙང་ང་ཚོ་སྔོན་མ་ཅིག་ཁྲིད་ཡིག་རྙིང་པ་དེ་ཚོའི་ནང་ལོགས་ལ་པའི་ཉོན་མོངས་པ་དེ་པའི་ག་རེ་ཟེར་ད་ཅིག་སྡུག་བསྔལ་གྱི་རྩ་བ་ཟེར་ན་འདྲ་འདུག་ད་དཔེར་ན་ཅིག་དུག་གི་སྡོང་པོ་འདྲ་པོ་ཅིག་རེད། ངོ་སྤྲོད་གནང་དགོས་ཡ་དེ་དགོས་པ་རྒྱུ་མཚན་དུ་མ་ཡོད་ས་རེད། གང་ལྟར་ཉེས་པ་ཐམས་ཅད་ཀྱི་འབྱུང་གནས་ཉེས་པ་འབའ་ཞིག་ཏུ་བལྟ་དགོས་ཡ་རེད་མ་གཏོགས་དེ་ལས་ལེགས་པའི་ཆ་དང་པའི་ཕན་ཐོགས་པའི་ཆ་ཅུང་ཟད་ཙམ་ཡང་མེད་པ་དེ་འདྲའི་ཅིག་གི་པའི་ངེས་ཤེས་རབ་འདྲོངས་པ་བྱས་བྱས། ད་འདི་པའི་ཤིན་ཏུ་ནས་དོར་བྱ་ཅིག་ཡིན་པས། ད་བློ་པའི་ སྙིང་གི་ཁོང་པའི་རུས་པའི་གཏིང་དེ་ཞིག་ལ་ཅིག་དེ་འདྲ་བྱུང་བ་ཡིན་མིན་ན། ཨ་ནི་གཞི་ནས་ད་ཁོ་ད་བས་ཅིག་ཁ་བྲལ་ཡ་ཅིག་བས་ཐབས་ཤེས་ཅིག་བཏང་དགོས་འདུག་བསམ་བསམ་རབ་ཅིག་དེ་འདྲ་ཅིག་བློ་ཅིག་ད་ཕལ་ཆེར་ངམ་ངམ་ཤུགས་ཤུགས་རབ་ཅིག་རྒྱུད་ལ་སྐྱེ་ཡོང་མཁན་སུ་བྱས། བྱས་ཙང་སྐབས་དེ་དུས་ཨ་ད་ཅིག་དམ་བཅའ་རུ་ཅིག་བྱ་བྱེད་དུས་ཙ་ནས། སྐབས་དེ་དུས་ཙ་ནས་ཨ་ཅིག་སེམས་ཁྲལ་རུ་བྱུང་དང་པོ། ད་དེ་རིང་ད་དམ་བཅའ་བཞག་དུས་ཙ་ནས་ཅིག་སེམས་ལ་ཚ་ཧོ་རུ་ཅིག་གར་ཤོད་ཅིག་པས་ཅིག་ཚོར་བ་ཆེན་པོ་རུ་བྱས་བྱས། ཀོ་ཅིག་གར་ཤོད་ངས་ལ་ཡ་ཅིག་དམ་བཅའ་དེ་འདྲས་བྱེད་དགོས་པའི་ཅིག་རྒྱབ་ལྗོངས་ཟེར་བ་མ་རེད་པས། རྒྱབ་ལྗོངས་ཀྱི་གནས་ཚུལ་དེ་གི་དེ། དེར་འབྲུག་སྐད་རྫུན་མ་དེ་འདྲ་འདུག་ད་དེང་སང་། ངས་ནི་འབྲུག་སྐད་གྲགས་སོང་ཆུ། བྱས་ནས་སྐབས་དེ་དུས་ཙ་ནས། ཨོ། ཨ་ནི། སེམས་ཁྲལ་རུ་ཅིག་ལངས་ག་རེ་ཟེར་ན། དེ་རིང་ད་ད་ཅིག་ཁོང་ཁྲོ་ལངས་མི་དགོས་པའི་རྒྱབ་ལྗོངས་ཀྱི་གནས་ཚུལ་དེ་གི་དེ་བས་གསལ་ལྷང་ལྷང་རུ་ཅིག་ཡིད་ལ་ཡོད་པ་བྱས་ནས། ཨ་ནི་བློ་ཐག་རྦད་ཀྱིས་བཅད་ནས་ད་འདི་ཅིག་གི་ཁ་ཤོ་དམ་བཅའ་རུ་བྱས་ཐུབ་པ་རེད། ད་འདི་ད་དམ་བཅའ་བྱེད་པའི་སྐབས་དེ་དེ་ག་རེ་ཟེར། སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་མདུན་ལ་ཡོད་པ་བསམ་ཡ་ལ་སོགས་ད་དེ་གི་དེ་ད་གོ་དུས་རྒྱུན་ཆ་རྐྱེན་ཅིག་བྱས་ཡོད་རེད་ཅིག་ཡོད་རེད་པ། ད་དེ་གི་དེ་བྱས་ཙང་རེད། ད་དེ་གི་དེ་ཡང་ཡིན་པས་ཁ་ཤོ་ཡས། ད་དེ་རིང་ཆ་ཚང་བྱས་ཟིན་དུས་ཙང་ནས་ད་ཡིན་པས་ནས་སེམས་ཁྲལ་དེ་ཉི་མ་ཁ་ཤས་ཕྱིན་ཟིན་དུས་ཙང་ནས་སོ་སོས་དམ་བཅའ་ག་རེ་བྱས་ཡོད་མེད་དེ་བརྗེད་འགྲོ་འདུག་བསམ་སོང་། བརྗེད་བྱས་ནས་ཨ་ནི་ཉི་མ་ག་ཤོ་རེད། བདུན་ཕྲག་ཁ་ཤས་ཕྱིན་པའི་རྗེས་ལ་ཡ་ཨོ་ཡིན་ཨོ་མ་ནང་བཞིན་བྱས་ཁོང་ཁྲོ་ལངས་དུས་ཙང་ནས་དེའི་བར་ཁོང་ཁྲོ་ཅིག་ལངས་འགྲོ་བྱས་པ་དང་དངོས་སུ་མ་ལངས་པའི་བར་དུ་དེ་ལ་ཡ་ཨ་ནི་ཅིག་ག་རེ་ཞུ་རེད་ད། ཤེས་པ་གཞན་ཅིག་སླེབས་ནས་ཨོ་ད་དེ་འགྲིག་མ་རེད། ད་ཁྱོད་རང་གིས་པའི་སྔོན་མ་ག་རེ་ཞུ་རེད་ད་ཅིག་དམ་བཅའ་བྱས་པ་རེད། ཨ་ནི་ཅིག་བྱས་ཙང་འདི་ཁྱོད་རང་གིས་དམ་བཅའ་བྱས་པ་རེད། ཁྱོད་རང་གིས་རང་གིས་རང་མ་བསླུ་ཨ་ཟེར་ཡ་རུ་ཅིག་དེ་འདྲ་ཅིག་གི་སྐད་ཆ་རུ་ཅིག་ཡོང་དགོས་ཡ་རེད་དེ། ད་དེ་ཡོང་ཡ་ཡོད་མ་རེད། ད་ཁོ་བརྗེད་ཚར་བ། དམ་བཅའ་བྱས་པ་ཁོ་རང་བརྗེད་ཚར་བ། ད་དེ་བྱས་ཡོང་དུས་ཙང་ནས། ད་ངས་སྐབས་དེ་དུས་ཙང་དེ་འདྲ་དྲན་སོང་། ད་དེ་སེམས་ཁྲལ་ཡོད་པ་ཡིན་ཙང་། ཨོ། ད་ཅིག་འདུག་བ་ཅིག་ཊེབ་རབ་ཅིག་ཡོད་པ་ཡིན་ན་རི་ཀོར་ཌིང་བྱེད་ས་རབ་ཅིག་སྐད་ཆ་བཅུག་ས་རབ་ཅིག་ཡོད་པ་ཡིན་ན། ད་སྐད་ཆ་དེ་བཅུག་ས་རབ་དེ་ཡང་དེ། སྐད་ཆ་ཞིག་ཕར་བཅུག་བྱས་ཨ་ནི་བས་ག་ཤོར་ད། དེ་རིང་སོ་སོས་དམ་བཅའ་བྱས་བཞག་པ་དེ་པ། དམ་བཅའ་ག་འདྲ་བྱས་བཞག་པ་ཡིན་ན་ད་འདི་པ་ཅིག་སྐད་ཆ་རུ་དེ་དམ་བཅའ་བྱས་བཞག་པའི་ནང་དོན་དེ་པ་རི་ཀོར་ཌིང་ཟེར་བ་རེད་པས། ད་དེའི་ནང་ལ་སྐད་བཅུག་སྒྲ་སྡུད་འཕྲུལ་འཁོར་ནང་ལོགས་ལ་ཕར་བཅུག་བྱས། ད་སང་ཉིན་ད་པས་ཁོ་རང་ཡང་པས་སྒྲ་སྡུད་འཕྲུལ་འཁོར་དེ་ཡང་ཏིས་སྒུག་འདུག་ད་ཨོ་ཊོ་མེ་ཊིག་འདྲ་པོ་ཅིག་ད་དེང་སང་ཅིག་ཡང་ཁོ་ཅིག་ཨོ་ཊོ་མེ་ཊིག་དེ་འདྲ་འདུག་ཨ། སང་ཉིན་པའི་ཁོང་ཁྲོ་ལངས་འགྲོ་བྱེད་དུས་ཙང་ཁོ་ཨོ་ཊོ་མེ་ཊིག་བྱས་ནས། སང་ཉིན་པའི་སོ་སོས་བཤད་བཞག་པའི་སྐད་ཆ་དེ་པ་པ་པ་ཟེར་ལབ་ཡོང་ཡ་ཡོད་པ་ཅིག་བྱུང་ན། སྐད་ཚ་པོ་ཡོད་ས་རེད། ག་རེ་ཟེར་ན་སོ་སོས་བཤད་བཞག་པའི་སྐད་ཆ་ཨ་ནི་སོ་སོས་ཉན་བཅུག་གི་ཡོད་རེད། དེ་མི་གཞན་དག་ཅིག་གིས་ཨ་ནི་ཁྱོད་རང་བྱས་འདི་འདྲ་བྱས་ཆོག་མ་རེད། ཕི་འདྲ་བྱས་ཆོག་མ་རེད་ཟེར་བྱས་མི་གཞན་དག་གིས་པའི་ག་རེ་ཞུ་ཡ། ཁྱོད་རང་ལ་བསྙོན་འཛུགས་དང་ཨ་ནི་བཤད་བཤད་བཏང་གི་ཡོད་མ་རེད། དེ་སོ་སོའི་སྐད་ཆ་སོ་སོས་ཉན་བསྡད་ཡོད་རེད། དེ་ཕན་པོ་ཡོང་ས་རེད་བསམ་དྲན་སོང་། ད་འདི་འདྲ་ཅིག་གི་སྒྲ་སྡུད་འཕྲུལ་འཁོར་ཅིག་མེད་པ་རེད་པ། ད་སྒྲ་སྡུད་འཕྲུལ་འཁོར་དེ་ད་སོ་སོའི་སེམས་ཀྱི་ད་སོ་སོའི་སྒྲ་སྡུད་འཕྲུལ་འཁོར་བྱས་བྱས། ཨ་ནི་གང་ལྟར་ཅིག་སོ་སོས་ག་རེ་པའི་ཡིད་ལ་དམ་བཅའ་ག་འདྲ་ཅིག་བྱས་པ་ཡིན་ན་ཡང་དེ་སོ་སོའི་ཡིད་ལ་ཕར་བཅུག་བྱས། ཨ་ནི་དེ་ཡང་པའི་ཉི་མ་རྟག་པར་རེ་བཞིན་པའི་རེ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 ། ད་ང་ཚོས་དཔེར་ན་དུས་རྒྱུན་པའི་བླ་མའི་རྣལ་འབྱོར་དཔེར་ན་ཅིག་ཐུན་བཞི་བླ་མའི་རྣལ་འབྱོར་ཟེར། ཐུན་དྲུག་བླ་མའི་རྣལ་འབྱོར་ཟེར་དེ་འདོན་དུས་ཙམ་པས་ཉི་མ་གནམ་ལ་མ་ཤར་བར་ལ་ཅིག་གར་ཤོག་པས་ཅིག་སྡོམ་པ་དང་དམ་ཚིག་དང་དེ་གི་དེ་པའི་ཚང་མ་ལོ་པའི་སྔོན་ལ་བ་བློ་ལ་མ་ཅིག་ཤར་སྒོམ་སོར་ཅན་པས་འདི་སོ་སོའི་དམ་བཅའ་འདི་འདྲས་བྱས་པ་ཡིན་པ། སྡོམ་པ་འདི་འདྲས་པས་ཁས་བླངས་པ་ཡིན་པ་སོ་སོ་རུ་ཅིག་ད་ཅིག་བློ་ལ་མ་ཅིག་གར་ཤོག་ཅིག་ལམ་ཙི་ཤར་བར་བྱེད་དགོས་ཡ་དེ་དགོས་པ་རྒྱུ་མཚན་ཡོད་ས་གསུངས་འདུག་ད་ཅིག་ཐ་ན་ཡ་པའི་ཟླ་བ་གཉིས་གསུམ་ཅིག་རིང་ལ་ཡ་པའི་ཉི་མ་རྟག་པར་རེ་སོ་སོའི་དམ་བཅའ་ག་རེ་བྱས་ཡོད་མེད་དེ་ཅིག་བློ་ལ་ཅིག་དྲན་པ་མ་བྱས་ན། དམ་བཅའ་ག་རེ་བྱས་ཡོད་མེད་ཁོ་རང་བྱས་བྱས་ནས་ཨ་ནི་པའི་ཟ་སོ་ཞིག་ཡོང་ཡ་ཡོང་ཡ་ཞེ་དྲག་མེད་པའི་སོ་ཆགས་འགྲོ་ཆགས་འགྲོ་ཆགས་འདུག་དེ་རིང་དེའི་རྒྱུ་མཚན་བརྟེན་ནས་ངེས་པར་དུ་ཨ་ནི་ཅིག་ཡིད་ལ་དམ་བཅའ་བྱས་པ་དེ་ཨ་ནི་རང་གི་སེམས་པའི་སྦུག་ལ་ཡ་བ་བཅུག་བྱས། ཨ་ནི་ད་ཅིག་དེ་འདྲས་ཀྱི་པའི་བར་ཆད་ཀྱི་རྐྱེན་དབང་བྱུང་བའི་སྐབས་ལ་ཡ་ལམ་སང་ཅིག་དྲན་པས་སླེབས་ཐུབ་ཡ་ཅིག་དང་དྲན་པས་ཟིན་ཐུབ་ཡ་ཅིག་ད་དྲན་པ་དྲན་པ་ཟེར་ན་ཡང་ད་དུས་རྒྱུན་སེམས་ལ་ཡ་ཅིག་དེ་ སོ་སོའི་དམ་བཅའ་དེ་ག་ཅིག་མ་བརྗེད་པ་ཅིག་ཡིད་ལ་བཞག་པ་ཡིན་པ་ཡིན་ན་ཏན་ཏན་ཅིག་སྐབས་དེ་དུས་ཙ་ནས་རི་ཨེག་ཤན་ཟེར་བ་མ་རེད་པ། ད་ཅིག་གོ་དེ་ལན་རུ་ཅིག་སླེབས་ཐུབ་ཀྱི་རེད་བ། ད་དེ་ཡིན་དུས་དེ་གལ་ཆེན་པོ་ཡིན་ས་རེད་བསམ་འདུག་ད་དེ་སྤང་བྱའི་ཕྱོགས་རེད་རེད། གཉེན་པོའི་ཕྱོགས་རེད། ཡིན་དེ་ཡིན་ཅིག་གཉེན་པོའི་ཕྱོགས་ཀྱི་ཡོན་ཏན་དེ་ཚོ་གོང་ནས་གོང་འཕེལ་དུ་བཏང་པ་ཡིན་ན་དེ་ཚོས་ཅིག་ཉོན་མོངས་པ་ལ་ཡང་མགོ་གནོན་བྱེད་ཐུབ་ཡག་དང་ཉོན་མོངས་པ་ཁྱད་དུ་གསོད་ཐུབ་ཡག་གི་ད་ནུས་སྟོབས་དེ་གོང་ནས་གོང་འཕེལ་དུ་ཕར་ཅིག་ཡོང་གི་ཡོད་ས་རེད། ག་རེ་ཟེར་ན་ང་ཚོ་ད་ལྟ་ཅིག་དགེ་བའི་ཡོན་ཏན་གྱི་ཁོ་དབུལ་བ་བྱས་ཕོངས་བསྡད་པ་ཅིག་བྱས། ཨ་ནི་མི་དགེ་བའི་ཁོ་ནུས་པ་དེ་མ་གཏོགས་ཅིག་དགེ་བའི་ག་རེ་ཟེར་ད་ཤུགས་སམ་ནུས་པ་དེ་དཔེ་ཕོངས་བསྡད་ཡོད་པ་ཡིན་དུས་ཙང་ད་ཅིག་སོ་སོ་ཅིག་དཔེར་ན་ཅིག་དཀའ་ངལ་རེ་བ་བྱུང་པའི་སྐབས་ལ་ཡ་ད་ཅིག་སོ་སོ་ཅིག་དཀའ་ངལ་དེ་ཁ་གཏད་བཅག་པའི་སྐབས་ལ་ཡ་ཅིག་ཤུགས་ཆེན་པོ་ཅིག་དགོས་ཀྱི་ཡོད་རེད་པ། དཔེར་ན་ཡང་མིན་ན་ཁོང་ཁྲོ་ཟ་དགོས་ཡོད་རེད། ཅིག་ཁོང་ཁྲོ་ཟས་བྱས་ཨ་ནི་ད་ཅིག་ག་རེ་ཟེར་སོ་སོའི་གི་རི་ཨེག་ཤན་ཟེར་ན་ར་རྣམ་འགྱུར་དྲག་པོ་ཅིག་སྟོན་དགོས་ཡོད་རེད། ཡང་མིན་ན་ནི་ཅིག་སོ་སོ་ལ་དགེ་བའི་གི་ནུས་པ་ཤུགས་ཆེན་པོ་ཅིག་ཡོད་པ་ཡིན་ན་ཡང་ཁོ་དེ་ཅིག་ག་རེ་ཟེར་སྙིང་རྗེའི་གི་ཨ་ནི་ད་སྙིང་རྗེ་དང་བྱམས་པའི་ག་རེ་ཟེར་རང་བཞིན་གསལ་པོ་ཅིག་སྟོན་པ་ཡིན་ན་ཁོ་སྟོན་ཡག་ཡོད་པ་ཞིག་རེད་བ། ང་ཚོ་ཁ་མི་འདུག་བ་ད། དུས་རྒྱུན་ཅིག་དགེ་བའི་ནུས་པ་ཞེ་དྲག་མེད་བསྡད་མཁན་ཅིག་གིས་ད་དཀའ་ངལ་འཕྲད་པའི་སྐབས་ལ་ཡ་ཨ་ནི་ད་ཅིག་ཁོང་ཁྲོ་འདྲ་བྱས་ན་མ་གཏོགས་གཞན་དག་ཐབས་ཤེས་གང་ཡང་མི་འདུག་བ་ད། ཕལ་ཆེར་ཅིག་བྱས་མེད་པའི་བཟོ་ཞིག་ད་ཡང་མིན་ན་ནི་ད་རྦད་དེ་ཅིག་ག་རེ་ཞུ་ཡ་བས་ད་བས་ག་རེ་ཞུ་ཡ་ད་ཅིག་ཨ་ནི་ད། པའི་ཕམ་ཁ་རང་ཁུར་བྱས་བསྡད་བསྡད་ཡ་རེད་མ་གཏོགས་གཞན་མ་ཐབས་ཤེས་གང་མི་འདུག་བ། དེ་རིང་འདིའི་རྒྱུ་མཚན་བརྟེན་ནས་ཇི་ཙམ་ཞིག་གིས་ཨ་ནི་ཅིག་གཉེན་པོའི་ཕྱོགས་ཀྱི་ཡོན་ཏན་དེ་གོང་ནས་ཅིག་ག་ནུས་པ་ཆེ་བ་ཡོད་པ་དེ་ཚོད་ཅིག་གིས་ཨ་ནི་ཅིག་ཉོན་མོངས་པ་ལ་ཡང་ཅིག་ཁྱད་གསོད་དང་མགོ་གནོན་བྱ་ལས་ཤུགས་ཆེ་ཡོད་པ་ཅིག་དང་། ལྷག་པར་དུ་ཅིག་སོ་སོའི་བསམ་བློའི་ནང་ལོགས་ལ་ཡང་སོ་སོའི་སེམས་ཀྱི་སོ་སོའི་གི་ད་སྙིང་དབུས་ལ་ཡང་ད་གང་ལྟར་ཅིག་དགེ་བའི་ཕྱོགས་ཀྱི་ཡོན་ཏན་རྩ་ཆེན་པོ། དངོས་གནས་རྨད་དུ་བྱུང་བ། རང་ཉིད་ངོ་མཚར་སྐྱེ་དགོས་ཡ་འདི་འདྲ་ཅིག་ཡོད་བསམ་བསམ་རེ་དྲན་ཡོང་དུས་ད་ཁོ་ཉོན་མོངས་པ་འདི་ག་དེ་མ་བྱུང་ནས་ཁོ་ག་རེ་ཞུ་ཁོ་རྩ་ཆེན་པོ་ཁོ་གལ་ཆེན་པོ་རེད་མི་འདུག་ཁོ་ག་རེ་ཞུ་བ་ཅིག་ཁོ་གནོད་པའི་རང་བཞིན་ཅིག་རེད། ཁོ་དགོས་ཡ་ཟེར་མཁན་མི་འདུག་ཟེར་མ་ཅིག་ཁྱད་གསོད་བྱེད་ཡ་ལས་ཅིག་མ་ཚར་ཅིག་ཡོད་ན་དེ་ཁྱད་གསོད་བྱེད་ཡ་ལས་སྟབས་བདེ་པོ་འདུག་བ།